དང་པོ་ང་འདི་དཀའ་ལས་རྒྱག་འདི་ན་ཅི་ཟེར་རོ། སྤྱིར་བཏང་དཀའ་ལས་ཆེན་པོ་ཡོད་མ་རེད། ཡིན་ན་ཡང་ད་ས་ཐག་ཐུང་ཐུང་ཉི་མ་གཉིས་འགྲོ་ཟེར་དུས་དཀའ་ལས་ཅི་ཡང་ རེད་རེད་རེད་རེད། ད། ཡིན་ན་ཡང་འདི་ན་ཐོན་ཚར་དུས་ངོ་མ་སྤྱིར་བཏང་ཁོར་ཡུག་སྐྱིད་པོ་ས་སྐྱིད་པོ། དེ་ནས་ཡང་གྲོགས་པོ་མང་པོ་དང་མཉམ་དུ་ནམ་རྒྱུན་གྱི་འཁྲབ་སྟངས་དང་མི་འདྲ་བ་འོང་ཅི་སློབ་སྦྱོང་། གླིང་ག་གཏོང་ཆོག་རེད། ཁྱོད་ནས་གླིང་ག་གཏོང་སྤྲོ་སྤྲོ་ཟེར་ཟེར་ར། རེད་རེད། ཁྱོད་ནས་ཡང་སློབ་སྦྱོང་ཡག་པོ་བྱས་ད། རེད་རེད་རེད། སྤྱིར་བཏང་མདོ་དབུས་ཁམས་གསུམ་ནས་ཕེབས་པའི་གྲོགས་པོ་མང་པོ་ཅིག་འདུག་དེ་ཡིན་དུས། ད་རུ་ནས་རེད་ཡིན་ན་སྐྱིད་རུ་ཡིན་ན་འདྲ་ག་ས་ག་ནས་ཡིན་ན་ཡང་སློབ་སྦྱོང་དེ་འདྲ་གོ་སྐབས་ཡག་པོ་འདུག་ལགས་སོ་ལགས་སོ། ལྷག་པར་དུ་ལྷ་སྐྱིད་ངེད་གཉིས་ད་རེས་གཡུང་རྟ་ཟེར་མཚན་དེ་ཅི་ར། ཁྱོད་གཉིས་ཀྱི་མཚན་དེ་མིང་ལ་ཅི་བཏགས་ཐེབས་གོ། གཡུང་རྟ། གཡུང་རྟ། རྒྱུ་མཚན་ཅི། ནང་དོན་འདྲ་ཅི་ཡོད་ལེ། དེ་ལས་ཡིན། རྒྱུ་མཚན་ཡང་ཟིག་གཅིག་པོ་མིན་ནི་ད་ཞིག་ངེད་གཉིས་ཀྱི་ལ་ལེན་གི་ན། རེད་རེད་རེད། གཡུང་རྟ། ནང་ཡིན་ལ་ཡང་གི་ལ་ཡང་ཙམ་པོ་ད། དེ་གི་ད་ཅི་ཞིག་ད་ཁྱོད་ཡིན་ས་ད་ཁྱོད་ཞིག་ད་ད་གི་གཡུང་རྟ་ཟེར་གི་དེ། རྟ་ཟེར་དུས་དང་པོ་ངེད་གཉིས་འདང་རྒྱག་ཤོག་འདྲ། སོ་སོ་གི་ཕ་ཡུལ་གི་རྒྱབ་ལྗོངས་འདྲ་ག་ཕ་ཡུལ་གི་སྤྱིར་བཏང་མོ་རང་ཡིན་ན་གསེར་རྟ་རྩྭ་ཐང་རྩྭ་ཐང་ཞིག་ང་འདྲ་ཡིན་ན་ ཕྱི་མ་ལེ་རྩྭ་ཐང་། དེ་སྤྱིར་བཏང་སོ་སོའི་རྟ་ལ་འབྲེལ་བ་ཆེན་པོ་འདྲ་ཞིག་སྤྱིར་བཏང་དེ་རིང་ཁ་སང་ཡང་གེ་སར་ང་ཚོ་ཁ་གྲངས་ནང་ཡོད་ར། རེད། ཡང་དྲན་ཞོར་དྲན་དུ་ཡང་གེ་སར་གི་རིག་གནས་ཐོག་དྲན་འགྲོ་དུས་ང་ཚོ་ཕ་ཡུལ་ཡིན་ན་ད་ལྟ་ཡི་རྟ་རྒྱུག་རྒྱལ་འཇོག་གི་ནང་ནས་གེ་སར་ཁྲི་ལ་བཞུགས་ས་གི་ས་རེད་ཟེར་དེ་འདྲ་བྱེད་སྲོལ་ཡོད་རེད་གོ། མ་ཅི་ཆུང་གོ་རེད། རེད་རེད་རེད་རེད། ད་རྟ་མགོ་ཀི་ར་རྫ་ལ་དེ་རྟ་ཐང་ཨ་ཡེ་དེ་དེ་ཟེར་ཀི་ར་རྫ་དེ་ད་ང་ཚོ་ཕ་ཡུལ་མ་ཏོག་ཟེར་དེ་རང་ཡོད་རེད་གོ། དེ་ཡིན་དུས། ད་གེ་སར་རི་ནས་རྟ་དང་འབྲེལ་བ་ཡོད་པའི་ཅིག་དེ་ན་བསྡད་ཙང་དེ་ནས་ང་རང་གི་ཕ་ཡུལ་མྱིང་ལ་ཡང་གསེར་རྟ་ཟེར། རྟ་ཅིག་རེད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 ། རྒྱུ་མཚན་མང་པོ་ཅིག་འདི་ཡོད་ཟེར། བྲིས་མང་པོ་ཅིག་བཟོ་ཡོད་ས་ར་རེད། ཁྱོད་ནི། དེ་ནས་གཡུང་གི་རྟ་ཟེར་ད་སྤྱིར་བཏང་གཡུང་འཁོར་གྱི་དེ་འཁོར་ག་ཡ་ང་ཡི་གཡུང་ཡིན་ན་ཆོག་ཨོ་ག་ཡ་ང་ཡི་གཡུང་ཡིན་ན་འདྲ། མ་རེད། དེ་མིན་གྱི་འདང་རྒྱག་ཤོག་ཡིན་ན་ང་གཉིས་ཀྱི་ལས་ཀ་དེ་ཡང་གཡུང་དང་འབྲེལ་བ་ཆེན་པོ་རེད། རེད་རེད། གཡུང་རྟ་དང་འབྲེལ་བ་ཆེན་པོ་རེད། དེ་འདྲ་ཡི་ཕ་རྒྱ་ཚིག་རེད་ད་འདང་ཕ་རྒྱ་ཚིག་རེད་ཡོད་དུས། རྗེས་མ་གཡུང་རྟ་ཟེར། གཡུང་རྟ་ཚུགས་པ། རེད་གཡུང་རྟ་ཚུགས་པ། ཡ་ཡ་ཡ། ཡང་ཆ་ཟིག་ད་ག་ད་དེ་དེ་ནང་ནས་ད་ངའི་གཡུང་རྟ་ཡག་གི་ཟིག་ད་ད། འདྲུས་བཟོ་མཐའ་མ་གཡུང་རྟ་ཚུགས་པ་ཟེར་ས། ཨ་ནི་གཡུང་རྟ་ཚུགས་པ་གི་ལྷ་སྐྱིད་གི་ཁྱོད་གཉིས་ཚ་ཟེར་ནི་ངའི་ཚང་ལ་ཨེ་རེད། ད་རེས་ཨ་ན་སྒྲ་སྙན་ཁང་ཚ་ས། སྒྲ་སྙན་ཁང་གླུ་དང་པོ་ཅིག་ལེན་བཞག་ཨ་རེད། ང་ཚོ་ཐད་གཏོང་ཁང་གི་ངོ་མ་གྲོགས་པོ་ཚང་མ་ཁྱེད་ཚོ་ཚང་མ་ལ་དཔེ་མ་སྲིད་པ་དགའ་པོ་ཡོད་ར། ཟེར་ལེ་ཡིན། ཚང་མ་གི་རེ་སྒུག་ཆེན་པོ་བྱེད་ཀྱི་རེད་ད། རེད། རེད་ད་ངས་དེ་རིང་འདི་ནས་ཚང་མ་ལ་སྤྲོ་ལེན་ཟིག་ཐང་ཐང་ཟིག་ལེན། ཡ། རེད་རེད་རེད། དེ་གི་ཐད་གཏོང་ནང་གི་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དགའ་བསུ་བྱུང་ལེ་དོ། རེ་སྐུལ་ཡིན། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་མ་སྲིད་པ་སྙན་པོ་ཡོད་འགྲོ། གསེར་རྟ་གི་རྩྭ་ཐང་ལ་རྩེད་རྒྱུ་གི་སྣང་བ་འདྲ་ཅིག་སྐྱེ་འོང་ད། རེད་རེད། མ་ནི་ཨ་རེད། རེད་རེད་རེད་རེད། ཏག་ཏག་རེད། སྤྱིར་བཏང་ང་ཅི་ཡིན་ན་དེ་རྒན་རྡོ་རིག་སློབ་མ་ར། རེད་ཡོང་། སྒྲ་སྙན་རྡུང་ལེན་ཁོ་རང་གི་སྦྱོང་ཟེར་རེད། ཆེད་དུ་འོང་སྒྲ་སྙན་རྡུང་ལེན་སོང་ར། རེད་རེད་རེད་རེད། དེ་སྔ་གོ་མ་སོང་དེ་རང་། ཁྱོད་དེ་རིང་ཐེངས་དང་པོ་གོ་ལེ། དེ་སྔ་ཐད་ཀར་རྡུང་ས་གོ་མ་མྱོང་། ད་དེ་རིང་ཁྱོད་ངོ་མ་གསལ་ནོ་ཡིན་ཟེར། ལགས་སེ་ལགས་སེ། རེད་རེད། རེད། ངེད་ཚོ། ཅི་འབད་འོང་ཞིག་མི་གི་དོ། ཁོ་ཚོ། ས་སྟེང་ཚུགས་པ་གི་ཁྱོད་གཉིས་འབད་འོང་ཟེར་ཡོད་འགྲོ། ཁྱོད་གཉིས་དུ་མོ་མ་འགྲོ་ནས། ད་ངེད་ཚོ་དེ་རིང་འདྲ་ཞིག་ནི་ཚང་མ་ལ་ལས་ཀ་མང་པོ་ཡོད་རེད། ངེད་གཉིས་དེའི་བར་སེ་དེ་ནས་ཁོ་ཚོ་ཚང་མ། 抖音。